2021ལོ་ཡི་སྲིད་ཞི་གཉིས་ཀྱི་འོས་འཕེན་ཆེད་མིང་གཞི་ཐོ་འགོད་བྱེད་མཁན་ཉུང་དུ་ཕྱིན་པའི་གི་རྒྱུ་རྐྱེན་དང་། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུའི་ལམ་ལུགས་དང་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་དགོས་པའི་གི་བསམ་ཚུལ་ཁག་ཅིག་གི་ཐོག་ལ་གླེང་མོལ་བྱེད་རྒྱུ་ཡིན། དེ་ཡང་ཉེ་ལམ་སྤྱི་ཟླ་12པ་གི་ཚེས་9ཉིན་མོ་བོད་གནས་བསྐྱར་ཞིབ་དུས་དེབ་ཀྱི་ཐོག་ལ་ད་ཉམས་ཞིབ་ཀྱི་རྩོམ་ཡིག་ཞིག་སྤེལ་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ཐད་དོ་སྣང་མེད་པ་དང་གོ་རྟོགས་མེད་པ། སེམས་ཤུགས་ཆག་པ། འོས་ཤོག་བླུག་མཁན་ཚོ་ལ་སེམས་ཚོར་མེད་པ། ཆབ་སྲིད་ཀྱི་གནད་དོན་གྱི་ཐད་ལ་བློ་ལ་མ་བབས་པའི་གི་བོད་མིའི་འོས་བསྡུ་ནང་ཆ་ཤས་བཞེས་མཁན་ཉུང་དུ་འགྲོ་བའི་གི་རྐྱེན་རྩ་ཡིན་སྲིད་པ་རེད། དེར་བརྟེན་ད་ལྟའི་བཙན་བྱོལ་བོད་མིའི་འོས་བསྡུ་ལམ་ལུགས་དེ་དུས་དང་མ་འཚམས་པ་དང་རྗེས་ལུས་ཐེབས་པའི་རྣམ་པ་ཞིག་འདུག་ཅེས། ད་ད་ལྟ་ཀྱི་གཙོ་བོ་བསམ་ཚུལ་གྱི་རྩོམ་ཡིག་འདི་སྤེལ་མཁན་བསྟན་འཛིན་བཟང་མོ་ལགས་དང་དབང་འདུས་ཚེ་རིང་ལགས་ཁོང་རྣམ་པ་གཉིས་རེད་འདུག་ཨ་ནི་དེ་རིང་ཁོང་རྣམ་པ་གཉིས་ང་ཚོའི་གི་གླེང་མོལ་གྱི་ལེ་ཚན་འདི་ནང་ཆེད་དུ་གདན་འདྲེན་ཞུས་བྱས་ནས་ཁོང་རྣམ་པ་གཉིས་ཀྱི་བསམ་ཚུལ་གྱི་རྩོམ་ཡིག་འདི་འདྲ་ཅིག་འབྲི་དགོས་ཡ་གི་དམིགས་ཡུལ་དང་འབྲེལ་བའི་སྐོར་གླེང་མོལ་བྱེད་ཀྱི་ཡིན། བསྟན་འཛིན་བཟང་མོ་ལགས་དང་ཨ་ནི་དབང་འདུས་ཚེ་རིང་ཁ་ལོ་ལགས་རྣམ་པ་གཉིས་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ད་ད་ལྟ་ནིའུ་ཛི་ལན་ནས་ང་ཚོའི་དྲ་ཐོག་ལ་ཕེབས་ཀྱི་ཡོད། ལགས་འོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྡོ་རྗེ་དགྲ་འདུལ་ལགས། ཉམས་ཞིབ་བྱས་པའི་གི་རྩོམ་ཡིག་འདི་མར་ཀློག་ཡོང་དུས་མང་པོ་ཅིག་གི་སེམས་པོ་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་འོས་བླུག་མཁན་མེད་པ་འདི་ག་རེ་ཡིན་ན་ཟེར། ག་རེ་བྱས་ནས་འོས་བླུག་གི་ཡོད་མ་རེད་བསམ་ས་གི་ཡང་ཅིག་ལྡོག་ཕྱོགས་ཀྱི་ཐོག་ནས་ཅིག་ལྟ་སྟངས་དེ་འདྲ་ཡོང་སྲིད་པ་འདྲ་བོ་ཅིག་རེད། ཁྱེད་རྣམ་པ་ཚོ་གི་ཉམས་ཞིབ་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་འོས་མ་བླུག་པའི་གི་རྒྱུ་མཚན་ག་རེ་འདྲ་བོ་ཐུག་བསྡད་འདུག་གཙོ་བོ། ལགས་རྡོ་རྗེ་དགྲ་འདུལ་ལགས། ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དུས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ང་གཉིས་ལ་ཡ་དུས་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ད་གོང་ད་ལྟ་རྡོ་རྗེ་དགྲ་འདུལ་ལགས་ཀྱིས་ངོ་སྤྲོད་ནང་ལོགས་ལ་ཡ་དུས་འགྲེལ་བཤད་སྙིང་བསྡུས་ཤིག་བསྐྱོན་གནང་སོང་། ད་འོས་ཤོག་མ་བླུག་ཡ་གི་རྒྱུ་མཚན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འོས་ཤོག་བླུག་མཁན་གྱི་གྲངས་ཚད་དེ་ཉུང་ཉུང་ཞེ་པོ་ཆགས་དགོས་ཡ་གི་རྒྱུ་མཚན་དེ་ད་ཅིག་ག་རེ་ཟེར་དགོས་རེད། ཁ་ཤས་ཡིན་ན་ཅིག་སོ་སོས་དོ་སྣང་མ་བྱས་པ་དང་། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་གོ་རྟོགས་མེད་པའི་རྐྱེན་དང་། ད་ག་ནང་བཞིན་གྱི་ད་ཁ་ཤས་ཀྱིས་ད་ཅིག་འོས་ཤོག་བླུག་ཡ་དེ་ཨེ་ལ་ཅིག་ཆོ་ག་རེ་ཡོད་རེད་ལབ་ཡ་དེ་འདྲས་ཀྱི་བསམ་བློ་འཁྱེར་སྟངས་འདྲ་བོ་དང་དེ་འདྲས་བྱས། ད་འདི་འདྲས་ཀྱི་ཅིག་གནད་དོན་འདི་འདྲའི་ཁ་ཤས་ཅིག་སླེབས་བསྡད་ཡོད་རེད། ད་གཙོ་བོ་འདི་གནད་དོན་འདྲ་བོ་འདི་ཡིན་ནའི་ཅིག་འོས་ཤོག་བླུག་མ་ཐུབ་ཡ་དང་ཅིག་འོས་ཤོག་ནང་ལོགས་ལ་ཡ་མཉམ་ཞུགས་མ་བྱེད་ཡ་འདི་ང་ཚོ་གཉིས་ཀྱིས་ད་ཉམས་ཞིབ་བྱས་པའི་བརྒྱུད་དེ་ནང་ལོགས་ལ་ཡ་ང་ཚོའི་བཙན་བྱོལ་འོས་བསྡུ་གི་སྒྲིག་གཞི་འདི་ཅིག་ག་རེ་ཟེར་དགོས་རེད། ད་ཏོག་ཙམ་དམ་པོ་ཡོད་པ། དམ་པོ་ཡོད་པ་ལབ་ན་ད་ག་ལབ་དགོས་རེད། དུས་ལ་བབ་པའི་ཏག་ཏག་ཅིག་འགྲོ་མ་ཐུབ་ཡ་ཅིག་བསྒྱུར་བཅོས་དགོས་ཀྱི་ཡོད་པ་ཅིག་ཁོ་དུས་ཚོད་དང་བསྟུན་པའི་གི་ཅིག་འགྲོ་ཐུབ་དགོས་ཡ་ཅིག་བཟོ་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་འདུག་ཟེར་བ་འདི་གི་ཅིག་བསམ་ཚུལ་མང་པོ་ཞིག་སླེབས་འདུག་ད་འདི་བསམ་ཚུལ་ག་འདྲས་སླེབས་རེད་ཟེར་ན། ང་རང་གཉིས་ཀྱིས་ད་ལྟ་མི་500ལ་ཡ་མར་འདུག་ཨོན་ལའིན་སར་ཝེ་ཅིག་གནང་རེད། འདི་སར་ཝེ་འདི་གནང་དུས་ཙམ་པ་དྲ་ཐོག་ལ་བསམ་ཚུལ་བསྡུ་ལེན་གྱི་དེ་ཅིག་གནང་འདུག་ལ། ལགས། བསམ་ཚུལ་བསྡུ་ལེན་འདི་གནང་དུས་ཙམ་པ་ལ་ཡ་བསམ་ཚུལ་བསྡུ་ལེན་འདི་ནང་ལོགས་ལ་ཡ་ད་མི་80%མཉམ་ཞུགས་བྱེད་མཁན་འདི་ལོ་18ནས་ལོ་44བར་དུ་འདི་ལ་ཡ་མཉམ་ཞུགས་བྱེད་མཁན་འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཕལ་ཆེར་ཅིག་80%ད་གཞོན་སྐྱེས་འདྲ་བོ་བརྩིས་ན་འགྲིག་རེད་བ། འདིའི་ནང་ལོགས་ཀྱི་མཉམ་ཞུགས་བྱེད་དུས་ཙམ་པ་ལ་ཡ་ད་ཁོ་རང་ཚོ་གི་དྲི་བ་འདི་ཚོ་གི་དྲིས་ལན་འདི་ཚོ་ང་གཉིས་ཀྱིས་ལྟ་དུས་ཙམ་པ་ལ་ཡ་ད་འདི་ནང་ལོགས་ལ་ཡ་ནི་ཅིག་31%གིས་ད་མཉམ་ཞུགས་བྱེད་ཀྱི་མེད་པའི་རྣམ་པ་ཅིག་ཐོན་ཡོད་རེད། འདི་ནང་ལོགས་ལ་ཡ་31%གིས་འོས་བསྡུ་ནང་མཉམ་ཞུགས་བྱེད་ཀྱི་མེད་པའི་རྣམ་པ་འདི་ཐོན་ཡ་འདི་ཨ་ནི་རྣམ་པ་འདི་ད་ཅིག་རྒྱུ་མཚན་འདྲ་བོ་གསུམ་གྱི་ཐོག་ནས་ཅིག་ཐོན་གནང་ཤག་ད་དང་པོ་འདི་ག་རེ་ཟེར་ན་སོ་སོས་ཅིག་དཔྱ་ཁྲལ་ལག་དེབ་མེད་ལབ་ཡ་དེ་འདྲའི་འདྲ་བོ་བྱས། དཔྱ་ཁྲལ་ལག་དེབ་མེད་པ་འདི་རྒྱུ་མཚན་ག་རེ་ལབ་ན་ཡང་ཅིག་ད་འདི་གཞུག་གུ་ང་ཚོ་འདི་ལ་མར་སླེབས་ཀྱི་རེད་བསམ་གྱི་འདུག་ར་བ། འདི་བྱས་ཨ་ནི་ད་ག་ནང་བཞིན་གྱི་ཅིག་དོ་སྣང་མེད་པའི་གི་རྐྱེན་པས་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་འདི་ནང་ལོགས་ཤུགས་ཆེ་ཅིག་གིས་ད་ང་ཚོའི་འོས་བསྡུ་སྒྲིག་གཞི་དེ་ལ་ཡ་ཏོག་ཙམ་ཅིག་གུ་ཡངས་དང་བསྐྱར་བཅོས་ཅིག་བྱེད་དགོས་འདུག་འདི་ཡིན་པ་ཡིན་ན་ཅིག་འོས་ཤོག་བླུག་ཡ་དང་ཨ་ནི་ཅིག་དེབ་སྐྱེལ་བྱེད་ཡ་དང་ག་རེ་ཡིན་ན་ཅིག་ལས་སླ་ལམ་ཁ་ལས་སླ་ཅིག་ཡོང་གི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་ང་གཉིས་ཀྱིས་འདི་ད་ག་རེ་ཟེར་དགོས་རེད། ད་འདི་སྒང་ལ་དངོས་གནས་ཅིག་ཏོག་ཙམ་ཅིག་ཉམས་ཞིབ་ལབ་ན་ཞེ་པོ་ད་གས་བྱེད་ཐུབ་ཡོད་མ་རེད། གང་ལྟར་འདི་སྒང་ལ་ཅིག་བྱས་བྱས་ཨ་ནི་འདི་ནི་རྒྱུ་མཚན་འདི་གས་འདི་ཧ་གོ་བའི་ཐོག་ནས་ད་ང་ཚོ་ཐབས་ལམ་ག་རེ་འཚོལ་ཐུབ་ཀྱི་འདུག་ཟེར་བ། ཐབས་ལམ་འདི་འཚོལ་ཐུབ་པ་ཡིན་པ་ཡིན་ན་འདི་གི་མི་མང་ལ་ཡ་གོ་རྟོགས་ཅིག་སྤེལ་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་འོས་བསྡུ་གི་སྒྲིག་གཞི་ལ་ཡ་ཅིག་བསྐྱར་བཅོས་ཅིག་བཏང་ག་ཡིན་པ་ཡིན་ནའི་དེ་ལ་ཅིག་བསྐྱར་བཅོས་འདི་འདྲས་ཅིག་བཏང་ཐུབ་པ་ན་ཡག་པོ་འདུག་ད་ཅིག་བསམ་འཆར་ཕུལ་ཡ་འདྲ་བོ་ཅིག་ཐབས་ལམ་འདྲ་བོ་ཅིག་ཆེད་དུ་ཨ་ནི་ང་གཉིས་འདུག་ཅེས་དཔྱད་རྩོམ་དེ་བྲིས་པ་རེད། ཁྱེད་རྣམ་པ་གིས་ཡང་རྩོམ་ཡིག་འདི་ནང་ནས་གཞན་ནམ་རྒྱུན་དང་མ་འདྲ་བའི་གི་ཐོག་ནས་ད་ལྟ་འདི་ཅིག་བཏང་། ཁྱེད་རྣམ་པ་གིས་འདི་བཟོས་གནང་འདུག་བ་ལ། ད་ལྟ་འདི་རྩོམ་ཡིག་འདི་ནང་ལོགས་ལ་ད་ཅི་རི་མོ་གི་ཐོག་ནས་རེད་ཟེར་ན་གྲངས་ཀ་གི་ཐོག་ནས་ད་ད་ལོ་ག་རེ་བྱས་ནས་འོས་མར་ཟག་འདུག་གོ། ཕལ་ཆེར་12000ཙམ་ཅིག་བརྒྱ་ཆ་འདྲ་པོ་མ་སོང་ན་ཕལ་ཆེར་ད་ལྟ་ཅི་སྔོན་མ་དང་བསྡུར་བ་ཡིན་ན་མར་ཟག་ཡོད་པའི་གི་ གྲངས་ཀ་དེ་ཉུང་རུ་ཕྱིན་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་འདུག་ཨ་ནི་ངས་ནི་ད་ལྟ་ཅིག་ཁྱེད་རྣམ་པ་ཚོ་གི་གྲངས་ཀ་འདི་མ་ཅིག་ཁྱེད་རྣམ་པ་གི་གསུངས་པའི་གི་གྲངས་ཀ་འདི་ཅིག་བསྟན་གི་ཡིན། འདི་གི་ད་ཅིག་གནད་འགག་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཅིག་གསུང་རོགས་བྱེད། དེང་སང་མོ་ལ། ལགས་སོ། རྡོ་རྗེ་དགྲ་འདུལ་ལགས་ཐུགས་རྗེ་གནང་། ད་ད་ལྟ་ཁྱེད་རང་གསུངས་པ་འདྲ་བོ་རེད། ད་ལྟ་འདས་པའི་འོས་བསྡུ་ཆེན་མོ་ལོ་གསུམ་དེའི་ནང་ལོགས་ལ་དེབ་སྐྱེལ་བྱེད་མཁན་དང་ཨ་ནི་མཐའ་མ་དེ་ལ་འོས་ཤོག་བླུག་མཁན་བར་ལ་གྲངས་ཀ་ཁྱད་པར་དགའ་རབ་ཞེ་དྲག་ཡོད་རེད། འདི་ང་ཚོ་ཌ་ཊ་འདི་ག་པ་ནས་བྱུང་རེད་ལབ་པ་ཞིག་ན། འོས་བསྡུ་ལྷན་ཁང་གི་ཨ་ནི་དྲ་རྒྱ་ནང་ལོགས་ནས་ང་ཚོ་ལ་འདི་རག་པ་རེད། ད་འདི་ང་ཚོའི་གི་སྐད་ཆ་ནང་ལོགས་ལ་ཅིག་ཕབ་ན། ཨེ་ཝ་རེ་ཇི་ཟེར་བ་ཞིག་ན། ཆ་སྙོམས་ཀྱི་ལོ་15འི་ནང་ལོགས་ལ་དེ་ཚོ་དེབ་སྐྱེལ་བྱེད་མཁན་གྱི་ནང་ནས་བརྒྱ་ཆ་42གྱིས་འོས་ཤོག་བླུག་ཐུབ་ཡོད་མ་རེད། དེ་ཡང་ཁོ་ནས་གྲངས་ཀ་ཞིག་ནང་ཕབ་པ་ཞིག་ན་ས་མིག་ 28959གྱིས་ཨ་ནི་མཐའ་མ་དེ་ལ་འོས་ཤོག་བླུག་ཐུབ་ཡོད་མ་རེད། ད་ང་ཚོའི་གི་ག་རེ་རེད་ཞེ་ན་འགྲོ་ལབ་ན་དེ་བླུག་མ་ཐུབ་པའི་རྒྱུ་མཚན་ག་རེ། ཁོ་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ནས་ཨ་ནི་བླུག་ཐུབ་ཡོད་མ་རེད། ཐབས་ལམ་འདི་ག་རེ་འགྲོ་འདུག་ཨ་ནི་རྩད་གཅོད་བྱས་ཡིན། ང་ཚོའི་གི་ད་དབང་འདུས་ལགས་དང་ང་རང་གཉིས་ཀྱི་ད་འདོད་པ་འགྲོ་ཞིག་དེ་འདྲ་འགྲོ་ཞིག་བྱུང་རེད་ལགས། ད་དེ་མང་པོ་ཅིག་གིས་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ་ཨ་ནི་ཐབས་ལམ་ག་རེ་བསྟེན་ཡ་འདུག་ཟེར་ནས་ཁྱེད་རྣམ་པ་ཚོ་གིས་འདི་གསུངས་གནང་འདུག་ད་ད་ལྟ་འདི་དབང་འདུས་ཚེ་རིང་ལགས་ཅིག་འོས་བསྡུ་དོ་དམ་བོད་མི་གི་ད་ཅིག་མི་སེར་ཟེར་ན་རེད། བོད་མི་མི་རེ་ངོ་རེ་གི་ངོས་ནས་གི་འགན་ཅིག་དང་ཨ་ནི་ཐོབ་ཐང་ཅིག་ཆགས་བསྡད་ཀྱི་ཡོད་རེད། འོས་བསྡུ་དེ་དམངས་གཙོ་ནང་ལོགས་ལ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད། ད་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་ཁྱེད་རང་གི་གཙོ་བོ་འདི་ག་རེ་ཡིན་པ། ཅིག་ངོ་སྤྲོད་ཟེར་ན་རེད། ཨ་ནི་ཁྱེད་རང་གིས་ཅིག་དགོས་འདུན་བཏོན་ཡ་དེ། བཙན་བྱོལ་སྤྱི་ཚོགས་འདི་མང་གཙོ་ཡང་དག་པ་ཅིག་དང་མི་མང་མང་པོ་ཅིག་མཉམ་ཞུགས་ཡོང་ཐུབ་ཡ་གི་ཐོག་ལ་ད་ཁྱེད་རང་གིས་རེ་རེ་བཞིན་བྱས་ནས་ཁྱེད་རང་གི་ངོ་སྤྲོད་འདྲ་པོ་དེ་གཙོ་བོ་དེ་ག་རེ་ཡིན། ཨ་ནི་ལག་ལེན་ཅིག་འགྱུར་བཅོས་གཏང་དགོས་ཡ་དེ་གཙོ་བོ་ཁག་དེ་ག་རེ་ཡིན། འདི་ཅིག་གསུང་རོགས་ཞེས་དང་། ད་དཔྱད་རྩོམ་འདི་བྲིས་པའི་གི་གནད་འགག་རུ་འདི་ད་དེ་ལ་ཐུག་བསྡད་ཡོད་ར། ད་ལྟ་ཁྱེད་རང་གིས་ད་ལྟ་བསྐུལ་གནང་བའི་དྲི་བ་དེ་ལ་ཐུག་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ད་འདི་རེད། ག་རེ་ཟེར་དགོས་རེད། ད་ལྟ་གོང་དུ་ད་ང་ཚོས་ཅིག་གྲངས་ཚད་ནང་ལོགས་ལ་ཡ་སྟོན་དུས་ཙམ་པ་ལ་ཡ་གྲངས་ཚད་ནང་ལོགས་སྟོན་པ་ཡིན་ན་ཨོ་དངོས་གནས་མི་གི་སེམས་ནང་ལོགས་ལ་ཡ་ཅིག་ལམ་སང་ཟུག་ཡ་འདྲ་བོ་ཞིག་འདུག་བ་ལ། གཞན་པ་ང་ཚོ་ཅིག་འོས་བསྡུ་ནང་ལོགས་མཉམ་ཞུགས་ཉུང་ཉུང་འདུག་ནི་འདྲས་འདྲས་ཅིག་རེད་ཤག་ལབ་ནས་བཤད་བཞག་པ་ཡིན་ན་ཁོ་འདི་འདྲས་འདྲ་བོ་ཅིག་ཡིན་པ་ཅིག་སྐད་ཆ་འདི་རླུང་གིས་འཁྱེར་འགྲོ་ཡ་འདྲ་བོ་ཅིག་ཁོ་གྲངས་ཚད་ནང་སྟོན་པ་ཡིན་ན་དངོས་གནས་ཁོ་རང་ཅིག་སེམས་ནང་ལོགས་ལ་ཡ་གནས་ཐུབ་ཡ་ཅིག་འདི་ཡིན་དུས་ཙམ་པ་ད་ང་ཚོ་འདི་ཡི་ཤུགས་འདྲ་བོ་ཞིག་བརྒྱབ་བྱས་གྲངས་ཚད་ནང་སྟོན་བྱས་ཨ་ནི་དེ་ལས་ཐབས་ལམ་འཚོལ་ཡ་དེ་ད་འདི་རེད། ད་འདི་ཡིན་དུས་ཙམ་པ་ལ་ཡ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ད་ང་ཚོ་དམངས་གཙོའི་སྤྱི་ཚོགས་འདི་དམངས་གཙོའི་སྤྱི་ཚོགས་ཆགས་བསྡད་ཡོད་རེད། འདིའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ཅིག་དངོས་གནས་དམངས་གཙོའི་ལམ་སྲོལ་ཡང་དག་པའི་དམངས་གཙོའི་ལམ་སྲོལ་ཅིག་ནང་ལོགས་ལ་ཡ་འགྲོ་ཡ་གི་ཅིག་ལམ་ཁ་ཅིག་འགོ་བཙུགས་ཚར་རེད། འདི་ཡིན་དུས་ཙམ་པ་ལ་ཡ། ད་ང་གཉིས་ཀྱི་སེམས་འཚབ་ཆེ་ཤོས་དེ་ག་རེ་ཟེར་ན་དམངས་གཙོའི་གི་ཁེ་དབང་ཆེ་ཤོས་དེ་འོས་ཤོག་བླུག་ཡ་དེ་དམངས་གཙོའི་གི་ཁེ་དབང་ཆེ་ཤོས་དེ་ཆགས་བསྡད་ཡོད་ར། མི་སྒེར་གཅིག་ལ་ཡིན་པས་ན། ཨ་ནི་དེའི་དམངས་གཙོའི་ཁེ་དབང་དེ་ལོངས་སུ་སྤྱོད་ཡ་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ལོངས་སུ་སྤྱོད་ཡ་དེ་ཉུང་ཉུང་ཆགས་བསྡད་ཤག་དེ་ལོངས་སུ་སྤྱོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་འདི་ཡིན་པས་ན་བཙན་བྱོལ་གྱི་སྤྱི་ཚོགས་ཅིག་ཆགས་དུས་ཙམ་པ་ལ་ཡ་དེ་ལས་ལྷག་ག་ཅིག་ཨ་ནི་འདི་ང་གཉིས་དཔྱད་རྩོམ་ནང་ཡོད་པ་ནང་བཞིན་གྱི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་པའི་མི་འབོར་འདི་སྤྱི་ཡོངས་ཀྱི་བོད་པའི་མི་འབོར་གྱི་2%འདྲ་བོ་ཅིག་ཆགས་དུས་ཙམ་པ་ལ་ཡ་98%འདི་བོད་ནང་ལོགས་ཡོད་དུས་ཁོང་ཚོ་གི་མགྲིན་ཚབ་མཚོན་ཡག་ཆེད་དུ་ང་ཚོས་ཀྱི་ཅིག་འདི་ནང་ལོགས་ལ་ཡ་དམིགས་བསལ་གྱི་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་འགན་འཁྱེར་བྱས་འདི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་ཞིག་ཧ་ཅང་ཆགས་བསྡད་ཤག་ཟེར་བ་འདི་སོང་ཙང་ནི་ད་འདི་ནང་ལོགས་ལ་ཡ་རྐྱེན་མང་པོ་ཡོད་རེད། གོང་དུ་ཞུས་པ་ནང་བཞིན་གྱི་རྐྱེན་འདི་ད་ཅིག་ལམ་ཁ་གཉིས་འདྲ་བོ་ཞིག་ཐོག་ནས་འགྲོ་བསྡད་ཡ་ཆགས་བསྡད་འདུག་ད་དེ་གཅིག་འདི་མི་སོ་སོ་སྒེར་སོ་སོའི་ངོས་ནས་ཐུགས་ཁུར་མ་བཞེས་པ་འདི་གཅིག་རེད། ག་རེ་ཟེར་ན་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་ཡིན་པའི་ནས་ཅིག་དཔྱ་ཁྲལ་ལག་དེབ་མ་ཕུལ་མཁན་དང་དེ་འདྲའི་དངོས་གནས་ཅིག་སོ་སོའི་གཡས་གཡོན་ལ་བལྟ་བ་ཡིན་ནའི་དེ་འདྲའི་ཡོད་རེད། མི་ཚང་མ་སོ་སོའི་གཡས་གཡོན་ལ་ཅིག་གཟིགས་པ་ཡིན་ན་དཔྱ་ཁྲལ་ལག་དེབ་མ་ཕུལ་མཁན་དང་དེ་འདྲའི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་ཉུང་མཐའ་ལ་ཡ་བོད་མི་ཅིག་ཡིན་པའི་ཆ་ནས་ད་ཞེ་པོ་ཅིག་བྱེད་མ་ཐུབ་པ་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ་འདི་དུས་ཐོག་ལ་ཡ་ཕུལ་ཡ་དང་འདི་ཅིག་འོས་བསྡུ་འདི་འོས་བསྡུ་གི་ཆ་རྐྱེན་གལ་ཆེ་ཤོས་ཅིག་ཡིན་པའི་སོང་ཙང་འདི་དཔྱ་ཁྲལ་ལག་དེབ་འདི་ཕུལ་དགོས་ཡོད་དེ། འདི་གས་འདི་ངེས་པར་དུ་ཕུལ་དགོས་ཡ་དེ་སོ་སོའི་ངོས་ནས་འགན་འཁྱེར་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་བ་དང་པོ་དེ་ལ་ཡ། དེ་ནི་ད་གཉིས་པ་དེ་ལ་འོས་བསྡུ་གི་ད་ཅིག་ང་ཚོའི་བསམ་ཚུལ་བསྡུ་རྒྱུ་དང་ཨ་ནི་ཅིག་དཔྱད་ཞིབ་བྱེད་པའི་ནང་ལོགས་ལ་ཡ་ད་ང་ཚོའི་འོས་བསྡུ་གི་ལམ་སྲོལ་འདི་དངོས་གནས་ཅིག་དེང་དུས་ཀྱི་འཛམ་གླིང་གི་རྒྱལ་ཁབ་གཞན་དང་མཐུན་པའི་གི་ཐོག་ནས་འགྲོ་དགོས་ཡ་འདི་གལ་ཆེན་པོ་ཆགས་ཤག་ད་དེ་ལ་ཡ་ནི་ང་གཉིས་ཀྱི་ཐབས་ལམ་དེ་འདྲས་དེ་འདྲས་འགྲོ་གི་འདུག་ཟེར་བ་འདི་ཐབས་ལམ་སླེབས་སྟངས་འདི་ད་ང་ཚོ་ད་ལྟ་གོང་དུ་མི་འབོར་ཞིབ་བཤེར་གྱི་ཐོག་ནས་བལྟས་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སྔོན་མ་འོས་བསྡུ་ཆེན་མོ་གསུམ་ནང་ལོགས་ཀྱི་མཉམ་ཞུགས་བྱེད་སྟངས་ལ་ཡ་ཅིག་བལྟ། དེ་ནས་ད་ག་ནང་བཞིན་གྱི་ད་ལྟ་རྡོ་རྗེ་དགྲ་འདུལ་ལགས་ཐིབས་སྒང་ལ་འདི་ཅིག་སྟོན་གནང་ན་བསམ་སོང་། ངས་འདི་ཅིག་འགྲེལ་བཤད་ཀྱི་ཅིག་རྒྱག་སྙིང་བྲོ་སོང་། ད་ལྟ་གྷི་རབ་ད་ལྟ་བཞི་པ་ཞིག་འདུག་བ་ལ། ང་ཚོ་ཕྱི་རྒྱལ་ལ་གནས་སྤོས་བྱེད་ཡ་ཞིག་འདུག་བ། ལགས་སོ་ལགས་སོ། འདི་ཕྱི་རྒྱལ་ལ་གནས་སྤོས་བྱེད་ཡ་འདི་དཔེ་ གལ་ཆེན་པོ་ཆགས་བསྡད་ཤག་ག་རེ་ཟེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་དམིགས་བསལ་གྱི་འཐོར་བསྡད་དུས་ཙམ་པ་ལ་ཡ། ཨ་ནི་འདིའི་ནང་ལོགས་ལ་གནས་སྤོས་བྱེད་མཁན་དེ་ཧ་ཅང་གི་མང་པོ་ཆགས་བསྡད་ཤག་རེད་བ། འདི་ཡིན་དུས་ཙམ་པ་ད་གང་ལྟར་2010་ནས་འདི་ནང་ལོགས་གཟིགས་པ་ཡིན་ན་2010་ནས་ད་2020་ཞིག་འདུག་བ། འདི་2010་ནས་2020་བར་དུ་ལ་ཡ་ལོ་10་འདི་ནང་ལོགས་ལ་ཡ་མི་42000་འདུག་ཕྱི་རྒྱལ་ལ་ཡ་གནས་སྤོས་ཕྱིན་ཤག་མི་42000་ཕྱི་རྒྱལ་ལ་ཡ་འདུག་གནས་སྤོས་ཕྱིན་བསྡད་དུས་ཙམ་པ་ལ་ཡ་ད་གལ་སྲིད་འདི་རང་འཇགས་འདུག་བྱས་ནས་བསྡད་པ་ཡིན་པ་ཡིན་ན། འདི་འདུག་བྱས་ནས་གནས་སྤོས་བྱེད་ཡ་གི་གནས་སྤོས་བྱེད་སྟངས་འདི་རང་འཇགས་འདུག་བྱས་ནས་ལྷག་པ་ཡིན་པ་ཡིན་ན། ད་འདས་པའི་ལོ་10་ནང་ལོགས་ལ་དང་ཡོང་རྒྱུ་ལོ་10་ནང་ལོགས་ལ་ཡ་གཅིག་བརྩིས་པ་ཡིན་ན་ད་2030་ནང་ལོགས་ལ་ཡ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་30000་ཙ་ཙ་35་ཙ་ཙ་ཅིག་མི་འདུག་མ་ལྷག་ཡ་གི་གནས་སྟངས་འདི་འདྲས་ཅིག་ཆགས་བསྡད་འདུག་ཟེར་བ་ང་ཚོས། དེ་ཡིན་དུས་ཙམ་པ་ལ་ཡ་ད་མི་འབོར་ཞིབ་བཤེར་བྱེད་ཡ་དེ་དཔེ་མི་འབོར་ཞིབ་བཤེར་ཞིག་པའི་བྱས་ནས་ཨ་ནི་མི་འབོར་འདི་འདི་ག་གི་གྲམ་འགྲོ་དུས་ཙམ་པ་ལ་ད་ང་ཚོའི་འོས་བསྡུ་འདི་ཏོག་ཙམ་འོས་བསྡུ་ལམ་སྲོལ་འདི་གུ་ཡངས་པོ་ཅིག་དང་ཨ་ནི་ཚང་མ་ལ་སྙོབ་ཐུབ་ཡ་ཅིག་བཟོ་དགོས་འདུག་ཟེར་བ། འདི་སོང་ཙང་ད་འདི་ཚོ་ཚང་མ་ལ་གཞིགས་པའི་ཐོག་ནས་ཨ་ནི་ཐབས་ལམ་ཅིག་བཏོན་གནང་ཡ་ཅིག་ཡོད་རེད་བ། འདི་རེད་ཤག་ལབ་དགོས་རེད། ད་ང་གཉིས་ཀྱིས་དཔེར་ན་ཆ་བཞག་ན། ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་ཡོན་གྱི་ད་འབྲི་ཀློག་ཤེས་པའི་གི་གནས་ཚད་འདི་འདྲ་བོ་ཅིག་ཡིན་པས་ན་94%་རེད་འདུག་ཚད་མཐོ་པོ་ཞེ་དྲག་རེད་འདུག་ཧ་ཅང་གི་ཚད་མཐོ་པོ་ཡིན་དུས་ཙམ་པ་ལ་ཡ་ད་འདི་ཚོ་ཚང་མ་གཞི་བཞག་པའི་ཐོག་ནས་ང་ཚོ་ལམ་ཁ་འདི་ལ་སྤོ་ཐུབ་ཀྱི་འདུག་སྤོས་ན་འདི་ལ་ཡ་ད་དགེ་རྒན་གྱི། དབང་འདུས་ཚེ་རིང་ལགས་ཁྱེད་ཀྱིས་གསུང་ཡ་གཙོ་བོ་འདི་ད་མི་སྒེར་རེ་ངོས་རེ་གི་ངོས་ནས་ཀྱི་ཡིན་གཅིག་མིན་གཉིས་དཔྱ་ཁྲལ་ལག་དེབ་དེ་སྤྲད་རོགས་ཞེས་རང་བཙན་ལག་དེབ་དེ་བཟོ་རོགས་ཞེས་ད་འདི་འོས་བླུག་ཡ་འདི་ད་དངོས་གནས་རྩ་ཆེན་པོ་ཅིག་རེད། དེ་མ་བླུགས་པ་ཡིན་ན་ཁྱོད་རང་བོད་པ་ཡིན་མིན་ཡ་ཟེར་སོ་སོ་རང་ལ་དྲི་བ་བསྐུལ་ཟེར་ནས་ཁྱེད་རྣམ་པ་ཚོ་གི་དཔྱད་རྩོམ་འདི་ནང་ལོགས་ལ་དེ་འདྲ་ཅིག་བྲིས་གནང་ཤག་ད་སྒེར་གྱི་ངོས་ནས་ཀྱི་དེ་འདྲ་བྱེད་ཡ་ཡིན་པ་ཡིན་ན་ཡི་གེ་ད་དབུས་འོས་བསྡུ་ལས་ཁང་རེད། བོད་མི་མང་སྤྱི་འཐུས་རེད། ཨ་ནི་འཛིན་སྐྱོང་གི་ངོས་ནས་ཀྱི་ད་ལྟ་འོས་བླུག་ཡ་དེ་ལས་སླ་པོ་ཅིག་དང་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཡ་གི་དེ་ཐབས་ལམ་འདྲ་པོ་ཅིག་ག་རེ་འདུག་ལགས་སོ། ལགས་སོ། ད་ག་རང་རེད་ལགས། ད་འོས་བསྡུ་ལྷན་ཁང་འོས་བསྡུ་ལྷན་ཁང་ངོས་ནས་ད་ཉིན་ཁས་གནང་ཐུབ་ཡ་སུ་ཡོད་མ་རེད། འོས་བསྡུ་འགན་འཛིན་ཁོ་རང་ཅིག་ད་ཅིག་ཕྱག་ལས་ཀྱི་ངོ་བོ་ཐོག་ནས་ཁོ་ལག་བསྟར་སྒྲིག་གཞི་ལག་བསྟར་བྱེད་མཁན་ཅིག་ལ་ཡ་བཞག་པ་སོང་ཙང་ད་འདི་འགྱུར་བ་གཏང་དགོས་ཡ་འདི་ག་ནས་འགྱུར་བ་གཏང་དགོས་རེད་ཟེར་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་སྤྱི་འཐུས་སྒེར་གཅིག་གི་ངོས་ནས་ཡིན་ན་དེ་ལ་གྲོས་ཆོད་ཅིག་གནང་ཕེབས་ཡ་ཡང་མིན་ན་བཀའ་ཤག་གི་སྒོ་ནས་མར་གྲོས་ཆོད་ཅིག་གནང་ཕེབས་ཡ་བྱས་ཨ་ནི་གྲོས་ཆོད་འདི་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཅིག་གྲོས་བསྡུར་བྱས་རྗེས་ད་འདི་ལ་གསུམ་ཆ་གཉིས་ཀྱི་མང་མོས་ཐོབ་པའི་ཐོག་ནས་ཨ་ནི་ཅིག་ཁྲིམས་གཏན་འབེབས་བྱེད་དགོས་ར། དེ་ཡིན་དུས་ཙམ་པ་ལ་ཡ་ད་འདི་ཁྲིམས་འཆར་ཅིག་གནང་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཤག་ཟེར་བ། ད་ད་ལྟ་ང་གཉིས་དཔྱད་རྩོམ་འདི་བྲིས་དུས་ཙམ་པ་ལ་ཡ་འདི་རྗེས་ལ་བར་དུ་བ་ལ་ཡ་ད་ལྟ་ལས་ཐོག་སྤྱི་འཐུས་དང་ཨ་ནི་ཡང་ཅིག་འདི་འདྲས་གས་ཅིག་ཡག་པོ་འདུག་གསུང་མཁན་འདི་འདྲས་འདུག་ད་ཡིན་ན་ཁོ་རང་ཚོ་གི་ཡང་འདི་བསྣམས་ཕེབས་ཀྱི་ཡོད་མེད་ད་ཧ་གོ་མ་སོང་། དེ་བསྣམས་ཕེབས་པ་ཡིན་ན་ཡག་པོ་རེད། ད་འདི་ཡིན་དུས་ཙམ་པ་ལ་ད་ཐབས་ལམ་ག་རེ་འདུག་ཟེར་ན་དང་པོ་འདི་ང་ཚོ་དཔྱ་ཁྲལ་ལག་དེབ་འདི་མི་མང་པོ་ཅིག་གིས་ད་ལྟ་དཔྱ་ཁྲལ་ལག་དེབ་མ་སྤྲད་ཡ་ཅིག་དཀའ་ངལ་ཅིག་ག་བ་ལ་ཅིག་འཕྲད་བསྡད་འདུག་ཟེར་ན་དཔྱ་ཁྲལ་ལག་དེབ་འདི་འདི་བཟོ་ཐུབ་ན་ཡག་པོ་འདུག་ཟེར་བ་འདི་ར། ང་གཉིས་ཀྱིས་འདི་ནང་ལོགས་བྲིས་ཡ་འདི་ནང་ལོགས་ཌི་ཇི་ཊའི་ཟེ་ཤན་ཅིག་འདུག་ཨ་ཅིག་ཨོ་དེ་ད་ལྟ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་གི་དཔལ་འབྱོར་ལས་ཁུངས་བརྒྱུད་བྱས་ནས་དེ་ཅིག་ལམ་ཁ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། ད་ལྟ་སྲིད་སྐྱོང་འོས་མི་ཞེ་དྲག་པ་འགའ་ཤས་ཅིག་གིས་འདི་སྐོར་ལ་གསུང་གི་འདུག་ཨོ་དེ་འདྲ་ཡིན་པ་ཡིན་ན་ད་འདི་དངོས་གནས་ཅིག་སྟབས་བདེ་བོ་ཅིག་ཁྲལ་སྤྲད་ཡ་དེ་སྟབས་བདེ་བོ་ཞེ་པོ་ཆགས་བསྡད་འདུག་ཨ་ཁོ་དུས་ཚོད་སྟོན་མ་དགོས་པ་བྱས་དེ་གལ་ཆེ་ཤོས་གཅིག་བྱས། ཨ་ནི་དེ་ནི་ད་ང་གཉིས་ཀྱིས་འདི་ནང་ལོགས་ལ་ཡ་ག་རེ་ལབ་ཡོད་ལབ་ན། Easy Enroll Easy Vote ལབ་ད་གཙོ་བོ་འགྲོ་དེ་དེབ་སྐྱེལ་ལས་སླ་པོ་ངང་ནས་བྱེད་ཡ་དང་འོས་ཤོག་ལས་སླ་པོ་ངང་ནས་བླུག་ཡ་གི་ལམ་སྲོལ་ཅིག་བཟོ་དགོས་འདུག་ཟེར་བ། འདི་ལམ་སྲོལ་འདི་ག་འདྲས་བཟོ་དགོས་འདུག་ཟེར་ན་ང་ཚོ་དེབ་སྐྱེལ་བྱེད་ཡ་ཡིན་པ་ཡིན་ན་རེད་ད་ར། ད་ལྟ་ང་ཚོ་དེབ་སྐྱེལ་བྱེད་ཡ་འདི་དུས་ཚོད་ཅིག་བཏོན་བྱས་ཁོ་ཕར་དེབ་སྐྱེལ་བྱེད་ག་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་དེབ་སྐྱེལ་འདི་ཨོན་ལའིན་ཐོག་ནས་དྲ་རྒྱ་གི་ཐོག་ནས་དེབ་སྐྱེལ་བྱེད་ཐུབ་པ་ཡིན་པ་ཡིན་ན། ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་འདི་ད་ལྟ་དེབ་སྐྱེལ་འདི་འདུག་བྱས་བསྡད་ཡོད་རེད། ད་ནི་ཉེ་བའི་ཆར་ལ་ཡ་ཨ་རི་དང་ད་ལྟ་འདི་ནིའུ་ཛི་ལན་འདྲ་བོ་ཅིག་ཡིན་པ་ཡིན་ན་འོས་ཤོག་བླུགས་ཚར་རེད། འོས་བསྡུ་ཆེན་མོ་འདི་ཙམ་པ་དེབ་སྐྱེལ་འདི་ཚོ་ཨོན་ལའིན་ནས་གནང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཅིག་སྟབས་བདེ་བོ་ཁོ། དེ་དང་མཉམ་དུ་ལ་ཁྱེད་རྣམ་པ་ཚོ་གི་འདི་གསུངས་འདུག་ཨ། ད་ལྟ་Voter ID་ཟེར་དེ་འདྲ་ཅིག་དགོས་ན་གསུང་གི་འདུག་ད་Voter ID་འདི་ད་ལྟ་ང་ཚོའི་མི་རེ་ལ་རང་བཙན་ལག་དེབ་རེ་ཡོད་རེད། དེ་རང་བཙན་ལག་དེབ་དེ་གཅིག་པ་མ་རེད་པས། Voter ID་ཟེར་ལོགས་ཀ་ཅིག་དགོས་རེད་གསུང་གི་ཡོད་པས་ཁྱེད་ཀྱིས། ད་འདི་འདི་རེད། འོས་བླུག་ཡ་གི་ད་ཅིག་ངོས་འཛིན་ཨོ། རེད་རེད་ལགས། Voter ID་འདི་མ་འདྲ་བ་ཅིག་འདི་དམིགས་ཡུལ་རྒྱུ་མཚན་འདྲ་བོ་དེ་འདི་རེད། ད་ང་ཚོ་ཉམས་ཞིབ་ཀྱི་བརྒྱུད་ནས་བྱས་པ་ཡིན་ན། དཔྱ་ཁྲལ་ལག་དེབ་འདི་མི་མང་པོ་ཅིག་གིས་ཁོ་དེབ་སྐྱེལ་བྱས་ཚར་ནས་འོས་ཤོག་མ་བླུག་ཡ་གི་རྐྱེན་མང་པོ་ཅིག་ནང་ལོགས་ལྟ་དུས་ཙམ་པ་དཔྱ་ཁྲལ་ལག་དེབ་འདི་ཁོ་ཁ་ཤས་དེབ་སྐྱེལ་བྱས་ཚར་དུས་ཙམ་པ་ལ་ཡང་ས་གནས་གཞན་དག་ལ་ཡ་ཕར་འཕོས་འགྲོ་ཡ་དང་ཅིག་ཕར་ཚུར་འགྲིམ་འགྲུལ་བྱེད་ཡ་དང་། ད་ང་ཚོ་བོད་པ་མི་འདི་དཔེ་འགྲིམ་འགྲུལ་ཞུ་འགྲོ་བསྡད་མཁན་ཅིག་རེད་བ། མི་འབོར་ཅིག་ཡིན་དུས་ཙམ་པ་ལ་ཡ་འགྲིམ་འགྲུལ་བྱེད་ཡ་དང་འདི་བར་དུ་དེ་ལ་ཡང་དཔྱ་ཁྲལ་ལག་དེབ་ཕ་གིར་ལས་བ་སོགས་འདྲ་བོ་དང་དཔྱ་ཁྲལ་ལག་དེབ་བོར་བརླག་བྱུང་བའི་གནས་ཚུལ་འདྲ་བོ་དང་འདི་འདྲས་བྱུང་དུས་ཙམ་པ་ལ་ད་དཔྱ་ཁྲལ་ལག་དེབ་གསར་པ་བཟོ་ཡ་ལ་ཡ་འདི་འོས་བསྡུ་གི་སྐབས་མཚམས་དེ་ལ་ཡ་ཡོང་ཡ་མི་འདུག་བ། དེ་འདི་ཡོང་ཡ་མེད་དུས་ཙམ་པ་ལ་ཡ་ད་Voter ID་ཅིག་འདུག་འོས་ཤོག་བླུག་ཡ་གི་ཅིག་ID་ཅིག་མ་གནང་བཞག་པ་ཡིན་པ་ཡིན་ན། འདི་ཁོ་ག་དུས་ཡིན་ན་སོ་སོ་གི་ཅིག་ཁོ་ཅིག་ བོར་བརླག་བྱུང་བ་ཡིན་ནའི་ལམ་སང་མར་བཤུ་ཐུབ་ཡ་ཅིག་དྲ་རྒྱ་ནས་མར་ཕབ་བྱས་འདུག་བཤུ་ཐུབ་ཡ་དང་། དེ་འདྲ་ཡིན་དུས་ཙམ་པ་ལ་ཡ་མཉམ་ཞུགས་བྱེད་ཡ་གི་ཅིག་ཁེ་ཕན་མང་ང་ཡོད་ན་ཅིག་མི་མང་ང་ཅིག་འཛུལ་ཐུབ་ན་བསམ་བསམ་གི་འདི་གཅིག་རེད། དེ་དབང་འདུས་ཚེ་རིང་ལགས། ཁྱེད་རྣམ་པ་གཉིས་བཞུགས་ས་ནིའུ་ཛི་ལན་རེད་འདུག་ཨ་ལ། དེ་ཡིན་དུས་ད་ལྟ་འདི་རྩོམ་ཡིག་འདི་ནང་ལོགས་ལ་ཅིག་འཁོད་པ་ནང་བཞིན་ཅིག་རེད། གི་ཡང་ཅིག་ས་གནས་ག་ས་ག་ལ་ཡང་འོས་བསྡུ་གི་ས་གནས་འོས་བསྡུ་འགན་འཛིན་དང་ཚོགས་ཆུང་འདི་མེད་པ་ལ་བརྟེན་བྱས་ནས་འོས་བླུག་མཁན་དེ་ཚོ་འོས་བླུག་བསམ་པ་ཡིན་ནའི་ཐག་རིང་པོ་ཞེ་པོ་ཅིག་ལ་འགྲོ་དགོས་ཡ་དང་། ཡང་ས་གནས་ལ་བླུག་ས་གི་མཐུན་རྐྱེན་མེད་པའི་གི་དཀའ་ངལ་དེ་འདྲ་རེད། ནིའུ་ཛི་ལན་ལ་གནས་སྟངས་དེ་ག་འདྲ་ཡིན་རེད། ལགས། ད་ག་རང་རེད། རྡོ་རྗེ་དགྲ་འདུལ་ལགས། ད་ལྟ་འདི་ད་ལྟ་དྲ་ཐོག་གི་ཐོག་ནས་འོས་ཤོག་བླུག་ཡ་ལབ་ཡ་དེ་ཚོ་ད་བསམ་ཚུལ་སླེབས་ཡ་འདི་ད་ག་རང་དེ་ལ་ཡ་གང་ཡིན་པ་དེ་ལ་ཉམས་མྱོང་ཞིབ་པའི་ཐོག་ནས་ནི་འདུག་བསམ་ཚུལ་བྲིས་ཀྱི་ཡོད་རེད། ང་གཉིས་ཀྱིས་ད་ལྟ་པོ་སི་ཊལ་བོ་ཊི་ལབ་ཡ་དེ་ཚོ་ག་ཅི་ཡིན་ཟེར་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ནིའུ་ཛི་ལན་དེ་ལ་ཡིན་པ་ཡིན་ན། ད་དེ་ལ་ཡ་ནིའུ་ཛི་ལན་གྱི་ད་ལྟ་རྒྱལ་ས་ཝེ་ལིང་ཊོན། ཝེ་ལིང་ཊོན་ནས་མི་གཅིག་ཡོད་རེད། ཝེ་ལིང་ཊོན་ལ་བོད་པ་གཅིག་ཡོད་རེད། ད་ཁོ་རང་དེབ་སྐྱེལ་འདི་ཨོག་ལན་ད་ལྟ་ང་གཉིས་བསྡད་ས་ས་ཆ་འདི་གི་འོག་ནས་དེབ་སྐྱེལ་བྱས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ཁོ་རང་འོས་ཤོག་བླུག་ག་ཡོང་དགོས་ཡོད་ན། སྔོན་འགྲོ་དང་དངོས་གཞི་གཉིས་ཀ་བླུག་ག་ཡོང་དགོས་ཡོད་པས་ན། མོ་ཊ་བཏང་ནས་ཡོང་ན་ཆུ་ཚོད་8་དེ་མོ་ཊ་བཏང་བྱས་འོས་ཤོག་བླུག་ག་ཡོང་དགོས་རེད། དེ་མེད་ན་ནི་གནམ་གྲུ་ནང་ལོགས་ལ་ཡ་ཆུ་ཚོད་2་མ་ཟིན་འོས་ཤོག་བླུག་ག་ཡོང་དགོས་ཀྱི་ཡོད་རེད་ད། དེ་འདྲས་ཅིག་ཡིན་དུས་ཙམ་པ་ལ་ཡ་ད་མི་གཅིག་གི་ངོས་ནས་བསམ་བློ་བཏང་པས་ན་ཁག་པོ་ཆགས་བསྡད་ཡོད་ར། དུས་ཚོད་བཏོན་ཡ་དང་དེ་ཚོ་དཔེ་ཁག་པོ་ཆགས་དུས་ཙམ་པ་ལ་ཡ། འོ་དེ་འདྲའི་གནས་སྟངས་དེ་འདྲས་ལ་ཡིན་པས་ན་ད་དངོས་གནས་ཅིག་དྲ་ཐོག་ནས་ཕར་བསྐུར་བྱས་ནི་ཁོ་དྲ་ཐོག་ནས་ཚུར་རང་འཇགས་ཡོང་ཡ་ཅིག་རེད་བ། ད་འདི་འོས་ཤོག་འདི་ངེད་ཀྱི་དཔེ་ག་རེ་ཟེར་དགོས་རེད། འོས་ཤོག་ནང་ལོགས་ལ་ཡ་ཅིག་འདི་འདྲས་ཡོང་གི་མ་རེད་བསམ་གྱི་འདུག་ག་རེ་ཟེར་ད་ཅིག་དྲང་པོ་མིན་པ་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་དྲ་ཐོག་ནས་ག་ཅི་ན་ཁོ་མི་གཅིག་གཉིས་མི་འདུག་མེད་དུས་ཙམ་པ་ཕར་འོས་ཤོག་གཉིས་བསྐུར་ན་ཚུར་འོས་ཤོག་གཉིས་སླེབས་ཡ་མི་འདུག་ཚུར་འོས་ཤོག་གསུམ་སླེབས་ན་ད་རྩིས་མེད་ཡིན་རེད་བ། ད་ད་ག་ནང་བཞིན་གྱི་འོས་ཤོག་ཁོ་རང་ལ་ཡ་ཅིག་ཨང་གྲངས་དང་ཆ་ཚང་ཡོད་དུས་ཙམ་པ་ལ་ཡ་ད་འདི་འདྲས་ཀྱི་གཞིགས་པའི་ཐོག་ནས་ནི་ང་གཉིས་ཀྱིས་ཅིག་འོས་ཤོག་འདི་ཕར་ག་རེ་ཟེར་དགོས་རེད། དྲ་ཐོག་ཐོག་ནས་བསྐུར་ཡ་དེ་འདྲས་བཟོས་པ་ཡིན་ན་དངོས་གནས་འདི་ད་བོད་པ་གཅིག་ཡིན་པས་ན་ད་ལྟ་སྲིད་སྐྱོང་འོས་མི་དེ་འདྲའི་ནང་ལོགས་ལ་གསུང་གི་འདུག་མ་འོངས་པ་ཡིན་ན་བོད་པ་གཅིག་ཡོད་ས་ས་ཆ་ཡིན་པ་ཡིན་ན་འོས་ཤོག་བླུག་ཐུབ་ཡ་བཟོ་ཡ་དང་དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་དེ་ཚོ་དངོས་གནས་ཅིག་དགོངས་པ་ཡག་པོ་རེད་བསམ་གི་འདུག་ར། འདི་སོང་ཙང་དེ་ག་ནང་བཞིན་གྱི་ད་ལྟ་གོང་ལ་ཡ་དེ་བསམ་ལ་ལ་ཡ་དྲི་བ་ནང་ལོགས་ལ་ཞུས་སོང་། ད་ལྟ་འདི་རེད། དེ་ག་ནང་བཞིན་གྱི་ཨར་ལི་བོ་ཊི་ལ་དེ་འོས་ཤོག་སྔོན་ལ་བླུག་ཡ་དེ་ད་འདི་གཅིག་པོ་མ་རེད། ད་ལྟ་ན་ཚ་འདི་རྐྱེན་པས་གཅིག་པོ་མ་རེད། ན་ཚ་འདི་རྐྱེན་པས་ཅིག་སྔོན་ལ་བླུག་དགོས་རེད་ང་ཚོ་འདི་ཞུ་གི་ཡོད་མ་རེད། ད་འོས་ཤོག་སྔོན་ལ་བླུག་ཡ་འདི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནས་ཡང་དུས་ཚོད་བཏོན་ཡ་ཁག་པོ་ཆགས་བསྡད་ཡོད་རེད། ཡིན་པས་ན་ང་གཉིས་ཀྱི་རྩོམ་འདི་ནང་ལོགས་ལ་ཡ་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་ཕྱི་རྒྱལ་ཁག་ལ་ཡོད་པའི་གི་བོད་པའི་གཏན་འཇགས་ཀྱི་ལས་ཁུངས་ཡོད་ས་དང་ད་ག་ནང་བཞིན་གྱི་གཞིས་ཆགས་ཁག་ཡོད་ས་འདི་འདྲས་ལ་ཡ་མི་འབོར་དཔེར་ན་ཆ་བཞག་ན་མི་འབོར་1000་གི་མང་ང་ཡོད། བོད་མི་1000་ལས་མང་ང་ཡོད་ས་གི་ས་ཆ་འདི་འདྲས་ཡིན་པ་ཡིན་ན་ཁོ་ཡང་ཅིག་བདུན་ཕྲག་གཅིག་སྔོན་ནས་འོས་ཤོག་བླུག་ཡ་དེ་འགོ་བཙུགས་པ་ཡིན་ན་ཁོ་ལས་ཁུངས་དམིགས་བསལ་གྱི་ཡང་ལས་བྱེད་འཕར་མ་ཅིག་བཞག་དགོས་མ་རེད། ཁོ་ལ་ཡང་གླ་ཕོགས་ཐེ་བ་ཞིག་སྤྲད་མ་དགོས་པ་ཅིག་ཁོ་གཞུང་གི་ལས་བྱེད་རང་ཕ་གིར་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོའི་དུས་ཚོད་ལ་དཔག་པ་བྱས་ནས་ཡང་མི་གི་དུས་ཚོད་ལ་ལྷོད་ལྷོད་བྱས་ནས་ཁོ་ཡོང་གི་ཡོད་པ་དེ་ཁ་ཆེ་འདི་ཁྱད་པར་དེ་ཨ་རི་ད་ལོ་ཨ་རི་གི་འོས་ཤོག་བླུག་དུས་ཙམ་པ་ལ་ཡ་ཨ་ནི་ཨར་ལི་བོ་ཊི་དེ་འོས་ཤོག་སྔོན་ལ་བླུག་ཡ་དེ་ནང་ལོགས་ལ་དཔེར་ན་ཨ་རི་གི་ནང་ལོགས་ནས་ད་ལོ་མི་ས་ཡ་102་ཀྱི་འོས་ཤོག་སྔོན་ལ་བླུག་ཐུབ་པ་བྱུང་འདུག་དེ་འདྲས་ཀྱི་སོང་ཙང་ཁ་ཡོད་ལག་ཡོད་ཀྱི་དེ་ལ་ཡ་ཁྱད་པར་འདུག་ཟེར་བ་མཉམ་ཞུགས་གནང་ཡ་ལ་ཡ། འོ་དེ་འདྲས་འདྲ་བོ་ཅིག་སོང་ཙང་ནི་ང་གཉིས་ཀྱི་འདི་ད་ད་ག་ནང་བཞིན་གྱི་ད་ལྟ་ཁ་སང་དུ་བ་ལ་ཡ་ང་ཚོ་དཔྱད་རྩོམ་བྲིས་ཚར་ནས་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གཞན་དག་དེ་འདྲས་ཀྱིས་ཅིག་བཏོན་གནང་ཤག་ད་ལྟ་རྒས་གསོ་ཁང་དེ་འདྲས་ཡིན་པས་ན་རྒས་གསོ་ཁང་ནང་ལོགས་ལ་ཡ་ཕྱིན་བྱས་བཅར་འདྲི་ཞུས་བྱས་ནི་ཁྱེད་རང་ཚོ་འོས་ཤོག་བླུག་ག་ཕེབས་ཀྱི་ཡིན་པས་ལབ་དུས་ད་འོ་འགྲོ་ཐུབ་ས་མ་རེད། རྐང་པ་ན་བ་ཡིན་དེ་འདྲས་གསུང་གི་འདུག་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་ཐབས་ལམ་གང་ཡང་མི་འདུག་ལ། འོས་ཤོག་བླུག་ག་རང་ལ་ཕར་འོས་སྒམ་ཡོད་ས་ལ་ཕར་འགྲོ་དགོས་འདུག་ད་དེ་འདྲས་ཡིན་པ་ཡིན་ན་ཡང་ང་ཚོས་རྒས་གསོ་ཁང་དེ་གའི་དེ་ཆ་ཚང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་གཞིས་ཆགས་ལས་ཁུངས་ཀྱི་འོག་ལ་ཡོད་དུས་ཙམ་པ་ལ་ཡ་སྟངས་འཛིན་འོག་ལ་ཡོད་དུས་ཙམ་པ་ལ་ཡ་འདི་ནང་ལོགས་ལ་ཡ་ཅིག་འོས་ཤོག་བླུག་ཐུབ་ཡ་བཟོ་ཡ་དང་དེ་ཚོ་ད་ཆ་ཚང་དེ་འདྲས་ཀྱི་མཐུན་རྐྱེན་བསྐྲུན་ཐུབ་ཡ། འོ་དེ་འདྲས་འདྲ་བོ་ཅིག་ད་ད་ལྟ་ཅིག་མི་མང་གི་ངོས་ནས་ཀྱི་བསམ་ཚུལ་ཡག་པོ་དངོས་གནས་དྲང་གནས་སྤྱི་པ་ལ་ཕན་ཡག་གི་དེ་འདྲས་ཡོད་པ་ཡིན་ན། ཨ་ནི་ད་ལྟ་དེ་སྤྱི་འཐུས་ལྷན་ཁང་ནང་ལ་སྤྱི་འཐུས་བྱེ་བྲག་པ་གཅིག་གིས་ཁྲིམས་འཆར་འཁྱེར་ནས་ཡོང་། ཨ་ནི་དེ་ཐོག་ལ་བགྲོ་གླེང་བྱས་བྱས་ཨ་ནི་མཐའ་མ་མཐའ་མ་སྲིད་སྐྱོང་ངོས་ནས་ཀྱི་མིང་རྟགས་བཀོད་བྱས་ནས་གཏན་འབེབས་བྱེད་ཡག་གི་དེ་འདྲ་བྱུང་འདུག་དཔེར་ན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་གི་སྐབས་སུ་ཨ་ནི་མ་འོངས་པ་བཙན་བྱོལ་བོད་མིའི་གི་བཀའ་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྐྱིད་སྡུག་ཁག་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་གསལ་བསྒྲགས་རིགས་གཏན་ནས་མི་ཆོག་ཟེར་ཡག་གི་སྒྲིག་གཞི་དེ་འདྲའི་གསར་འཛུགས་བྱས་འདུག་ཨ་ནི་དེ་ནང་བཞིན་གཅིག་གི་དཔེ་ཆ་བཞག་པ་ན་ཨ་ནི་ད་ལྟ་དེ་འོས་བསྡུ་གི་སྐབས་སུ་ད་དབུས་འོས་བསྡུ་ལས་ཁུངས་ནས་སྲིད་སྐྱོང་གི་དངོས་གཞི་ཨ་ནི་གཉིས་དངོས་གཞི་སྐབས་སུ་ད་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས་ཟེར་ཡ་དང་། ཨ་ནི་གལ་ཏེ་འོས་གཞི་གཅིག་ལས་མེད་པ་དེ་སྔོན་འགྲོའི་གི་འོས་ཤོག་ ཁྱོན་51%ལས་མ་ཉུང་བ་ལ་བརྒྱ་ཆ་ཐོབ་ཡོད་ན་ཨ་ནི་ཁོ་རང་ཁ་གཏད་མེད་པའི་གི་སྲིད་སྐྱོང་ཟེར་འདེམས་ཐོན་ཡོང་ཡ་དང་། ཡང་གལ་སྲིད་སྔོན་འཇུག་གི་འོས་གཞི་སྐབས་སུ་ད་འོས་མི་གཅིག་གིས་60%གི་སྒང་ལ་ཐོབ་པ་ཡིན་ན་ཨ་ནི་དངོས་གཞི་གི་ལས་རིམ་འགྲོ་མ་དགོས་པ་ཨ་ནི་སྲིད་སྐྱོང་ལ་འདེམས་ཐོན་བྱུང་ན་ངོས་འཛིན་གྱི་གསལ་བསྒྲགས་བྱེད་རྒྱུ་ཟེར་ཡ་གི་ད་ལྟ་ཅིག་ངོ་བོའི་སྤྱི་འཐུས་ཀྱི་གསུམ་ཆ་གཉིས་ཅིག་གི་ཐོག་ནས་གཏན་འབེབས་བྱས་ཡོད་པའི་གི་དེ་འདྲའི་བྱུང་ཡོད་རེད། དེ་བྱེད་དུས་ཨ་ནི་ད་ལྟ་དེ་ཁྱེད་རྣམ་པ་ཚོ་གི་དེ་དགོངས་འཆར་དེ་ད་བྱེ་བྲག་པ་སྤྱི་འཐུས་ཟེར་ན་རེད། ཕལ་ཆེར་ཨོ་སི་ཁྲུ་ལི་ཡ་གི་སྤྱི་འཐུས་དེ་ཁྱེད་རྣམ་པ་ཚོ་གི་ཁྱབ་ཁོངས་ཆགས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་ལ་ད་སྤྱི་འཐུས་ཀྱི་མ་འོངས་པ་ཀྱི་སྒྲིག་གཞི་ནང་ལོགས་ལ་ངེས་པར་དུ་འདི་བསྒྱུར་བཅོས་གཏང་དགོས་འདུག་ཟེར་ཡ་ཁྱེད་རྣམ་པ་ཚོ་དངོས་སུ་དོ་བདག་ལ་ཡར་ཞུ་ཡ་འདྲ་པོ་དེ་འདྲ་བྱུང་ཡོད་ན་མེད་ན། ཨ་ལ་འོང་འདི་ལན་རྒྱབ་ན། ད་ལྟ་འདི་རེད། ད་ང་གཉིས་ཀྱིས་ཁ་སང་དཔྱད་རྩོམ་འདི་བྲིས་པའི་རྗེས་ལ་ཡ་ད་ཅིག་ཡ་ད་ལྟ་ཕུལ་དགོས་ས་གི་དོ་བདག་ཅིག་ལས་ཁུངས་དེ་གའི་ཆ་ཚང་ལ་ཡ་ཕུལ་བཞག་ཡོད། ད་ལྟ་ད་ཨོ་སི་ཀྲེ་ཤི་ཡ་སྤྱི་འཐུས་དེ་ལ་ད་ལྟ་ཕུལ་ཡ་བྱུང་མ་སོང་། དེ་ད་ལྟ་རྡོ་རྗེ་དགྲ་འདུལ་ལགས་གསུངས་པ་བདེན་པ་རེད། དེ་ཅིག་དྲན་གསོ་འདྲ་བོ་ཆགས་ཀྱི་འདུག་དེ་ལ་ངེས་པར་དུ་ཕུལ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཤག་དེ་མིན་པའི་གི་ཅིག་ད་ཅིག་གྲོས་ཚོགས་ལ་ཡ་ཕུལ་བཞག་ཡོད། གྲོས་ཚོགས་ལ་ཡ་ཕུལ་ནས་ཡང་གྲོས་ཚོགས་ལ་ཕུལ་དུས་ཙམ་པ་ལ་ཡ་སྤྱི་འཐུས་རྒྱུན་ལས་ལ་ཡ་ཕུལ་དགོས་རེད་ཁོ་རང་ཚོས། ད་ཡིན་པས་ནས་ད་ལྟ་གྲོས་ཚོགས་ཀྱི་ཁ་སང་བཀའ་ལན་འབྱོར་སོང་། འདི་བོད་ཡིག་ནང་ལོགས་ལ་དགོས་རེད་གསུང་གི་འདུག་ཁོ་རང་ཚོ་ལ་ཡ། བོད་ཡིག་ནང་ལོགས་ལ་དགོས་རེད་གསུང་གི་འདུག་ད་ཡིན་ནའི་བོད་ཡིག་ནང་ལོགས་ད་ལྟ་ང་ཚོ་བསྒྱུར་ཡ་འདུག་ཅེས་བཞག་བཞག་ཡོད། ཨ་ནི་ཁོ་རང་ཚོས་བསྒྱུར་ཚར་བ་དང་ཡང་གྲོས་ཚོགས་ལ་ཡ་རང་འཇགས་ཡང་བསྐྱར་དུ་ཡ་ཕུལ་གྱི་ཡིན། ད་ག་ནང་བཞིན་གྱི་ད་ཅིག་དགོངས་པའི་དཔྱད་གཞིའི་ཆེད་དུ་ཨ་ནི་ཅིག་འོས་བསྡུ་ལྷན་ཁང་ལ་ཡ་ཅིག་ཕུལ་བཞག་ཡོད། ད་ག་ནང་བཞིན་གྱི་ཅིག་བཀའ་ཤག་ལ་ཡ་ཕུལ་བཞག་ཡོད། ཨ་ནི་ད་ད་ལྟ་ཨོ་སི་ཀྲེ་ཤི་ཡ་སྤྱི་འཐུས་ལ་ཡ་ཕུལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་ཁོ་རང་ཚོ་ལ་ཡ་མོ་རང་ལ་ཡ་འདུག་ཅན་ཅིག་ཕུལ་གྱི་ཡིན། ད་ཡིན་ནའི་ང་ཚོས་ཀྱི་ད་ལྟ་ཕྱི་ཟླ་3པ་ནང་ལོགས་གྲོས་ཚོགས་ཚོགས་ཀྱི་ཡོད་ཙང་ཕྱི་ཟླ་3པའི་ནང་ལོགས་ལ་ཡ་གྲོས་འཆར་འདི་ཅིག་བསྣམས་ཕེབས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དངོས་གཞི་འདི་ཕྱི་ཟླ་4པ་ནང་རེད་བ་ལ། དངོས་གཞི་འདི་ད་གཞུག་མ་ལ་ཕྱི་ཟླ་4པ་གི་ག་དུས་རེད་ཅིག་རེད་བ་ལ། ལའོ། ཨ་ནི་འདི་ཡིན་དུས་ཙམ་པ་ལ་འདི་བར་དུ་དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་རེད་ད་ར་བ། རྡོ་རྗེ་དགྲ་འདུལ་ལགས། དུས་ཚོད་ཏོག་ཙམ་ཡོད་པ་ཡིན་ན་དངོས་གནས་འདི་ནང་ལོགས་ཁ་ཡོད་ལག་ཡོད་ཀྱི་ཅིག་ལག་བསྟར་བྱེད་ཐུབ་ཡ་འདི་འདྲ་ཁ་ཤས་ཅིག་ད་དཔེར་ན་ཆ་བཞག་ན་རྒས་གསོ་ཁང་དུ་བ་འོས་ཤོག་བླུག་ཐུབ་ཡ་འདྲ་བོ་དང་ད་ག་ནང་བཞིན་གྱི་ཅིག་པོ་སི་ཊལ་བོ་ཊི་འདྲ་བོ་དེ་འདྲས་དང་ཅིག་ཨ་ནི་འདི་མིན་པའི་གི་ད་ལྟ་ད་ལྟའི་དུས་ཚོད་ཛ་དྲག་འདི་སྐབས་སུ་ཨ་ནི་དཔེར་ན་ཆ་བཞག་ན་མི་ཅིག་ལ་ནད་ཡམས་འདི་ཕོག་བྱས་ཁོ་ཟུར་བཀག་བྱས་བསྡད་ཡོད་ན་འདི་འདྲའི་གི་དུས་ཚོད་ལ་ཡ་ཁོ་འོས་ཤོག་ཁོ་རང་གི་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། འདི་བླུག་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་ལ་ཡ་ཅིག་མཐུན་རྐྱེན་བསྐྲུན་ཐུབ་ཡ་འདི་འདྲས་ཁ་ཚ་དགོས་གཏུགས་ཀྱི་ཅིག་བསྣམས་ཕེབས་ཐུབ་ཡ་བྱེད་ཐུབ་ཡ་འདི་འདྲས་ཁ་ཤས་ཅིག་མཐོང་གི་འདུག་འདི་ཚོ་ཡིན་ན་ཡང་ཕལ་ཆེར་ཅིག་བསྣམས་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཕན་ཐོགས་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ད་ག་ལབ་དགོས་རེད། འོས་ཤོག་འདི་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་ཅིག་དུས་ཚོད་ཏོག་ཙམ་ཡོད་རེད། ཨ་ནི་ལག་བསྟར་བྱེད་ཡ་ལ་ཡ་དམིགས་བསལ་གྱི་ཅིག་ཞེ་པོ་ཅིག་དུས་ཚོད་བཏང་མ་དགོས་དུས་ཙམ་པ་ལ་ཡ་ཅིག་ཁོ་ལ་ཡ་ཡང་འདི་འདྲས་ཅིག་བསྣམས་ཐུབ་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་འདི་ཕན་ཐོགས་རེད་བསམ་གྱི་འདུག་མ་འོངས་པ་གི་ད་ང་ཚོ་གི་དམངས་གཙོ་གི་ཁ་ཕྱོགས་དེ་རེད། དེ་ཐོག་ལ་གཞོན་སྐྱེས་ཚོ་གི་ཁུར་ཡག་པོ་ཅིག་ལེན་གི་ཡོད་ན། ད་ཁྱེད་རྣམ་པ་ཚོ་གཞོན་སྐྱེས་ཅིག་རེད། ལྷག་པར་དུ་དེ་འདྲའི་གི་རྩོམ་ཡིག་ཅིག་དཔེ་སེམས་ཁུར་ཤུགས་ཆེན་པོ་དེ་འདྲ་ཅིག་གནང་གི་ཡོད་རེད། དེ་འདྲའི་རང་ཅིག་གཞོན་སྐྱེས་ནང་ལོགས་ལ་ཅིག་མང་གཙོ་ཐོག་ལ་ཅིག་ཆ་ཤས་ལེན་ཡག་གི་ཁུར་ཤུགས་ཆེན་པོ་བླང་མཁན་གི་དེ་འདྲའི་གི་ཁ་ཕྱོགས་འདྲ་པོ་ཅིག་འགྲོ་གི་འདུག་ག་འདྲ་འདུག་ཁོང་རྣམ་པ་ཚོ་གི་ཡང་སྣང་མེད་འདྲ་པོ་ཆེ་རུ་འགྲོ་གི་ཡོད་ན་མེད་ན། ད་དུང་འདི་སྐོར་ལ་ཅིག་གསུང་རོགས་ཞེས་སྐར་མ་2ནང་ཚུད་ལ། གཞོན་སྐྱེས་ཀྱི་མཉམ་ཞུགས་འདི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་གྱི་མཉམ་ཞུགས་འདུག་བསམ་བསམ་འདྲ་ཞིག་འདུག་གཞོན་སྐྱེས་ནང་ལོགས་ལ་ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་སྤྱི་འཐུས་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་སྤྱི་འཐུས་ལ་ཡ་བཞེངས་མཁན་ཡིན་པ་ཡིན་ནའི་ད་གཞོན་སྐྱེས་མང་པོ་ཅིག་སྤྱི་འཐུས་ལ་ཡ་བཞེངས་པ་དང་དེ་འདྲའི་ཐོན་སླེབས་དུས་ཙམ་པ་ལ་ཡ་ད་ཅིག་དམངས་གཙོའི་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་དོ་སྣང་ཅིག་འཁྱེར་བྱས་ཅིག་མཉམ་ཞུགས་བྱེད་ཀྱི་འདུག་གསུངས། དེ་འདྲས་བསམ་གྱི་འདུག་འདི་ནང་བཞིན་གྱི་ཅིག་ཨ་ནི་ཅིག་སྲིད་སྐྱོང་ཁག་གི་ཅིག་བགྲོ་གླེང་དེ་འདྲའི་ནང་ལོགས་ལ་ཡ་གཞོན་སྐྱེས་མཉམ་དུ་བགྲོ་གླེང་དེ་འདྲའི་མང་པོ་ཞིག་གནང་གི་འདུག་འདི་འདྲས་ལ་བལྟས་པ་ཡིན་པ་ཡིན་ན་ཅིག་མཉམ་ཞུགས་མང་པོ་གནང་མཁན་འདུག་བསམ་གྱི་འདུག་ད་ཡིན་པ་ཡིན་ན་མཉམ་ཞུགས་གནང་མཁན་མང་པོ་འདུག་ལབ་པ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་ཡ་མཐུན་རྐྱེན་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ་རེད། ད་ང་གཉིས་ཀྱིས་མཐུན་རྐྱེན་བསྐྲུན་ཡ་དེ་ད་དབུས་འོས་བསྡུ་ལྷན་ཁང་ངོས་ནས་ཡིན་པ་ཡིན་ན་ད་ལྟ་དྲ་རྒྱ་ཡིན་པ་ཡིན་ནའི་ཅིག་ཕྱི་ཟླ་8པའི་ནང་ལོགས་ལ་དྲ་རྒྱ་དེ་བོད་ཡིག་ནང་ལོགས་ལ་ཡ་བཟོས་བྱས་དེ་བཀྲམ་ཡོད་རེད། ཨ་ནི་ཨིན་ཇི་དེ་མགྱོགས་པོ་བཟོ་ལབ་ཡོད་རེད། ཨ་ནི་ཨིན་ཇི་དེ་ད་དུང་ཐོན་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ཨིན་ཇི་སྒང་ནས་ཡ་ཅིག་མཐུན་རྐྱེན་བསྐྲུན་ཡ་དྲ་རྒྱ་དེ་ཚོ་ཨིན་ཇི་སྒང་ནས་བཟོ་ཐུབ་ཡ་ད་དེ་ཚོ་ད་བཟོ་ཐུབ་ཡ་ཅིག་རེད་བ་ལ། དེ་འདྲས་ཀྱི་ཐོག་ནས་བྱས་ན་ཡང་གཞོན་སྐྱེས་འདི་ལས་མང་ང་མཉམ་ཞུགས་གནང་ཐུབ་ཡ་ཅིག་རེད་བ། ད་ལྟ་འོས་བསྡུ་ནང་ལོགས་ལ་ཡ། ཨ་ནི་དེ་ཅིག་བྱས། ད་ད་ག་ནང་བཞིན་གྱི་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཡ་གྲམ་བསྡད་དུས་ཙམ་པ་ལ་ད་ང་ཚོས་འདི་ངེས་ན་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་ཕྱི་རྒྱལ་ལ་གནས་སྤོས་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་དུས་ཙམ་པ་ལ་ཡ་འདི་གཞི་བཟུང་གི་འདི་གས་འདི་ཚུར་སྤུངས་བྱས་ད་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་འདུག་ཟེར་བ། ཕྱི་རྒྱལ་ཁག་ལ་ཡ་ཡུལ་གྲུ་འདི་ག་གྲམ་འདུག་དུས་ཙམ་པ་ལ་ཡ་འདི་ད་ང་ཚོས་ཀྱི་འོ་ད་གཙོ་བོ་འགྲོ་རྡོག་རྡོག་འགྲོ་དེ་འདི་རེད། ད་གཞོན་སྐྱེས་ཀྱི་མཉམ་ཞུགས་བྱེད་ཡ་ཅིག་ལམ་ཁ་ཅིག་ང་ཚོས་བཟོ་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཟེར་བ་ནས་ད་ག་ལ་གང་འཚམ་གྱི་མཉམ་ཞུགས་གནང་གི་འདུག་བསམ་གྱི་འདུག་ང་རའི་ངོས་ནས་ཡིན་པ་ཡིན་ན། ད་ཡིན་ན་འདི་ལས་ལྷག་ག་ཅིག་ག་དུས་ཡིན་ན་མང་ང་ཅིག་དགོས་རེད་བ། ད་མང་ང་ཡོང་ཡ་ལ་ང་ཚོས་ཐབས་ལམ་འདི་གས་དེ་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་ར། ག་རེ་ཟེར་ན་ང་ཚོ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་མང་གཙོའི་ནང་ལོགས་ལ་ཡ་འོས་ཤོག་བླུག་ཡ་མང་ང་ག་ཅི་ནས་ཡོད་ན་ཁེ་ཕན་ཡོད་རེད་ལབ་ཡ་དེ་འདི་རེད་བ། ད་ང་ཚོ་བཤད་སྲོལ་ཅིག་ཡོད་ར། འགོ་ཁྲིད་ཚད་ལྡན་མིན་པ་དེ་སུ་གིས་གདམ་དགོས་རེད་ལབ་ན་འོས་ཤོག་མ་བླུག་མཁན་དེ་ཚོ་གིས་གདམ་དགོས་རེད་ལབ་དགོས་ར། འོས་ཤོག་མ་བླུག་ཙང་འགོ་ཁྲིད་ཚད་ལྡན་མེད་སྐྱོ་ཅིག་ཡར་སླེབས་དགོས་རེད་ལབ་ཀྱི་རེད། དེ་ཡིན་ཙང་འོས་ཤོག་བླུག་དགོས་ཡ་དེ་མང་ང་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་ཅིག་ལགས་སོ། ཐོག་ནས་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཚིག་གནད་འགག་ཆེན་པོ་ཅིག་གསུངས་གནང་སོང་། འདི་ནས་ནི་ང་ཚོས་ད་ལྟའི་དུས་ཚོད་རྐྱེན་པས་མཚམས་བཞག་གི་ཡིན། ཨ་ནི་དབང་འདུས་ཚེ་རིང་ལགས་དང་བསྟན་འཛིན་བཟང་མོ་ལགས་ནིའུ་ཛི་ལན་ནས་ཆེད་དུ་འོས་བསྡུ་ནང་ལ་མཉམ་ཞུགས་བྱེད་དགོས་ཡ་དང་ག་རེ་བྱས་ནས་མཉམ་ཞུགས་མ་བྱེད་མཁན་ཡིན་པའི་གི་རྒྱུ་མཚན་དང་ཐོག་ནས་ཨ་ནི་ཁྱེད་རྣམ་པ་གཉིས་ཀྱིས་རྩོམ་ཡིག་ཅིག་བྲིས་པའི་གི་དེ་དང་འབྲེལ་བའི་ཐོག་ལ་དེ་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཁྱེད་རྣམ་པ་གཉིས། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།